ད་ལྟ་རྣམ་པ་ལྷན་རྒྱས་ནས་གཟིགས་བཞིན་པ་དེ་ནི་རྭ་ལོ་ཙཱ་བའི་འབུམ་པའམ་ཡོངས་སུ་གྲགས་པའི་གྲིབ་སོར་སྡིག་བཤགས་མཆོད་རྟེན་ཞེས་པ་དེ་རེད། མཆོད་རྟེན་འདི་ཉིད་ནི་དུས་རབས་11་གི་དུས་མཇུག་ཙམ་ལ་མཐུ་སྟོབས་ཀྱི་མངའ་བདག་འཇིགས་བྱེད་ཀྱི་རྣལ་འབྱོར་ཆེན་པོ་རྗེ་བཙུན་རྭ་ལོ་ཙཱ་བས་ས་ཐོབ་ཀྱི་སེམས་དཔའ་ཆེན་པོ་13་ཙམ་བཀྲོངས་པ་མ་ཟད། ལྷག་པར་དུ་རྗེ་བཙུན་མི་ལ་རས་པའི་དགེ་བའི་བཤེས་གཉེན་ཆེན་མོ་མར་པ་ལོ་ཙཱ་བ་ཆོས་ཀྱི་བློ་གྲོས་ཀྱི་སྲས་དར་མ་མདོ་སྡེ་བཀྲོངས་པའི་སྡིག་བཤགས་ཀྱི་ཆེད་དུ་བཞེངས་པའི་འབུམ་པ་གྲགས་ཅན་ཞིག་ཡིན། སྤྱིར་འགྲོ་བའི་ཁམས་སུ་ལས་ངན་ཚབས་པོ་ཆེ་གསོག་མཁན་དག་གིས་མཆོད་རྟེན་འདིར་སྐོར་བ་ལན་མང་བསྐོར་ནས་ཉེས་པ་དག་ཐབས་བྱེད་པ་དང་། བུད་མེད་ཕྲུ་གུ་དུས་ཐོག་ཏུ་མ་སྐྱེས་ཚེ་མཆོད་རྟེན་འདི་ཉིད་ལ་བསྐོར་ན་ལམ་སེང་སྐྱེ་གསོ་ཐུབ་པ། དེ་མིན་གདོན་དང་བར་ཆད་འཇོམས་ཞེས་ཡུལ་མིར་མིག་མཐོང་ལག་ཟིན་གྱི་ཉམས་མྱོང་ལྡན་པ་ནི་ལོ་ངོ་900་ལྷག་གི་ནང་བསུབ་ཐབས་མེད་པའི་ཁྱད་ཆོས་ཆེན་པོ་ཡོད་པ་ཞིག་ཡིན། མཆོད་རྟེན་འདིར་ཕེབས་རྗེས་འདི་གའི་གྲིབ་སོར་གྲོང་ཚོའི་དཀྱིལ་ནས་ཨར་འདམ་གྱི་ལམ་བུ་བརྒྱུད་ལུང་པའི་ཕུ་ལ་ཡར་གང་ཙམ་ཅིག་ཕེབས་ན། འབྲུག་རྒྱལ་དབང་དཔག་བསམ་དབང་པོས་བོད་རབ་བྱུང་གསུམ་པའི་ས་ཁྱི་སྤྱི་ལོ་1178་ལོར་ཕྱག་བཏབ་པའི་དགོན་པ་འབྲུག་ལྷུན་གྲུབ་དགོན་པ་མཇལ་རྒྱུ་ཡོད། འབྲུག་རྒྱལ་དབང་དཔག་བསམ་དབང་པོའི་སྐུ་དུས་སུ་དགོན་པ་དེར་སློབ་བུ་སྟོང་ལྡན་མང་དག་ཞིག་བྱུང་ནས་ལུང་པ་དེའི་ཕུ་ལ་ཡོད་པའི་རི་བོ་དབུ་དཀར་དབུ་རྩེ་གོང་འོག་གི་གངས་འཁྱགས་དང་རྫ་གསེབ་ཀུན་ལ་སྒྲུབ་པ་གནང་ནས་གཏུམ་མོའི་བདེ་དྲོད་རྒྱས་ཏེ་རས་རྐྱང་གཅིག་པུ་གོས་སུ་གྱོན་ཞིང་རས་གོས་ཀྱི་འདབ་མས་གཤོག་ཟུང་བྱས་ཏེ་མཁའ་དབྱིངས་སུ་བྱ་ལྟར་འཕུར་ཞིང་ཕན་ཚུན་གེགས་སེལ་བོགས་འདོན་བྱེད་པ། རྩ་རླུང་ལ་རང་དབང་ཐོབ་ནས་སྤྲུལ་བསྒྱུར་དུ་མའི་དཔལ་ལ་རོལ་ཟེར་བྱས་གསུངས་གནང་འདུག་ལ། དགོན་པའི་ཉེ་འཁོར་ལ་དུར་ཁྲོད་གཉིས་དང་ས་དགྲ་གནོན་པའི་མཆོད་རྟེན་བདུན། དགོན་པའི་གཡོན་ལ་ཨ་ནིའི་དགོན་པ། དེའི་རྒྱབ་སེང་གེ་སྒྲུབ་ཕུག་ལ་སོགས་ཀྱི་གནའ་ཤུལ་ཡོད་པ་ལ་བལྟས་ན། སྔར་གནས་དེ་གཞི་རྒྱ་ཆེ་བའི་གངས་ཅན་སྒྲུབ་བརྒྱུད་ཀྱི་བསྟན་པ་འཛིན་པའི་དཔལ་ལྡན་འབྲུག་པ་བཀའ་བརྒྱུད་ཀྱི་ཆོས་སྡེ་ཆེན་པོ་ཞིག་ཆགས་པར་མངོན་ཟེར་བྱས་གསུངས་གནང་འདུག་དགོན་པ་དེར་བོད་སིལ་བུའི་མཇུག་ལ་སོག་དམག་གི་གནོད་འཚེ་མང་པོ་བྱུང་བ་དང་། རིག་གསར་སྐབས་ལ་འཐོར་ཞིག་སོང་བ་སོགས་བར་ཆད་མང་པོ་བྱུང་མོད། དེང་གི་དུས་སུ་ཏང་གི་སྲིད་ཇུས་བཟང་པོའི་འོག་ལ་མི་བུ་ལྷག་བསམ་ཅན་མང་པོའི་སྒེར་སེམས་བྲལ་བའི་འབད་བརྩོན་ལ་བརྟེན་ནས། དགོན་པ་དེར་ཉམས་གསོ་གང་ལེགས་བྱུང་སྟེ། གསུང་རྟེན་དུ་བཀའ་འགྱུར་དང་བསྟན་འགྱུར་ལ་སོགས་ཆོས་དཔེ་མང་དག་དང་། འདུ་ཁང་གི་སྟེང་ལ་རྒྱལ་བ་དཔག་བསམ་དབང་པོའི་སྐུ་དང་། འབྲུག་པདྨ་དཀར་པོའི་སྐུ། སངས་རྒྱས་ཤཱཀྱ་ཐུབ་པའི་སྐུ། སངས་རྒྱས་གཉིས་པ་གུ་རུ་རིན་པོ་ཆེའི་སྐུ་སོགས་སྨན་འདམ་ལས་གྲུབ་པའི་སངས་རྒྱས་ཀྱི་སྐུ་བྱིན་ཅན་མང་དག་དང་། སྟེང་སྲུང་མ་ལྷ་ཁང་ནང་མགོན་པོ་ཕྱག་བཞི་པའི་སྐུ་དང་། ཆོས་སྐྱོང་ཇག་པ་མེ་ལེན་གྱི་སྐུ་བརྙན། ཡི་དམ་བདེ་མཆོག་ལ་སོགས་པ་སྲུང་མའི་སྐུ་མང་དག་བཞུགས་སུ་གསོལ་ཡོད། སྐྱེས་བུ་དམ་པ་མང་པོའི་ཞབས་ཀྱིས་བཅགས་མྱོང་ཞིང་། མཁས་གྲུབ་མང་པོས་མཛད་འཕྲིན་སྤེལ་མྱོང་བའི་དགོན་གནས་བྱིན་ཅན་དེར་གནས་གཟིགས་ལ་ཕེབས་ཐུབ་ན། ལུས་སེམས་ལ་བདེ་ལྷོད་ཀྱི་སྣང་བ་སྦྱིན་ལ། འགལ་རྐྱེན་བར་ཆད་སེལ་བ་སོགས་ཀྱི་ཕན་ཡོན་ཤིན་ཏུ་ཆེ་བར་གསུངས། ལྷན་རྒྱས་སྐུ་ཁམས་བཟང་།